མར་མེད་པ་བཟོ་རེད། ཁོ་མར་མེད་པ་བཟོས་ནས་སོ་སོས་ཧུར་ཐག་པ་ཐག་བྱས་ཤིང་སོ་སོ་ཡར་འཛེག་རྩིས་རྒྱག་གི་མ་རེད་ད། དཀའ་ལས་རྒྱག་རྒྱག་རྒྱག་ཁོ་མར་མེད་པ་བཟོས་ནས་བལྟས་སྡོད་ག་ཞིག་རེད་ནི་བ་ད་རེད། ཡང་མེད་སོ་སོས་ཧུར་ཐག་པ་ཐག་རེ་བྱས་བྱས་མི་སྐྲ་ཁ་ང་ར་བྱ་བྱེད་ཐུབ་ཀྱི་ནི་ད་ཨང་ཀི་དང་པོ་བྲིས་ཤག་ས་དེ་རེད་དེ། མི་མེད་པ་བཟོ་ཐུབ་རྩིས་ཤིག་མ་གཏོགས་ཅིག་སོ་སོ་ཧུར་ཐག་པ་ཐག་བྱས་ཤིག་པར་ཡ། ཆོག་གི་ཞེ་པོ་ཅིག་དེ་བོད་པའི་ཞིག་དེ། ད་ང་ཚོ་རྒྱུས་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་དེ་ཤ། སྐུ་ཚེ་མང་ཆེ་ཅིག་རྒྱ་གར་དཀྱིལ་ལ་སྐྱེལ། ཨ་ནི་སྐུ་ཚེ་སྨད་དེ་བོད་པའི་དཀྱིལ་སྐྱེལ་འདུག་ཨ་ནི་བོད་པའི་སྐྱོན་དེ་ཕྱི་ནས་ཅིག་མཚོན་འདུག་ཨ་ནི་ཇོ་བོ་རྗེ་དཔལ་ལྡན་དེ་ཤ་ཧང་ཏིག་ཏིག་སང་འགྲོ་གི་འདུག་བོད་པ་ཟེར་མཁན་དེ་ནང་ཚགས་འཆམ་པོ་མི་འདུག་ཟེར་དང་འོ་མ་སྡུག་པོ་མི་འདུག་ཟེར། ཁ་ལ་བདག་པོ་རྒྱག་གི་མི་འདུག་ཟེར། བོད་པའི་ཁ་དེ་ཨ་མ། དེ་མི་རིགས་གཞན་དག་སུ་གཅིག་དཀྱིལ་ཡོད་མ་རེད། གོ་བཟི་དཀྱིལ་ཡོད་མ་རེད། བོད་པས་ཅིག་བཤད་ཞོར་དུ་དུས་ནི་བྱ་དེ་འདྲ་ཅིག་ཀོ་དེ་ཀོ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 ། ད་ང་ཚོ་བོད་མི་རིགས་ལ་ཤ་ཚ་ཡོད་དེ་བོད་མི་རིགས་ལ་ཞེན་ཁོག་ཡོད་དེ་ཅིག་ངོས་ནས་ཆ་མཚོན་མིན་ན་ལས་སེམས་ཤུགས་སྐད་ཆག་གི་མ་རེད། སེམས་སྐད་སྐྱོ་གི་མ་རེད། ད་ག་རེད་སེམས་ས་ཅིག་བྱེད་ཀྱི་རེད་ལས་ཀ་བོད་པའི་གཤིས་ཀ་ད་ག་རེད་སེམས་གལ་ཡོད་མ་རེད། བོད་པ་ཁོ་རང་ད་ག་རེད་སེམས་ས་ཅིག་ད་བླ་མ་དགེ་བའི་བཤེས་གཉེན་ལ་འོ་ད་ག་རང་རེད་ད། ང་རང་ཚོ་སོ་སོའི་ངོས་ནས་བལྟས་དུས་ད་འོ་ད་ག་རང་རེད། ད་འདི་ང་ཚོ་ག་རེ་རྟགས་བསྟན་དགོས་སུ་ལབ་དུས་ད་བོད་མི་མང་མང་ཆེ་ཅིག་ཀླད་པ་སྟོང་པ་ཡིན་པའི་རྟགས་དེ། ཀླད་པ་སྟོང་པ་སུ་དང་ཨ་ནི་མི་གང་ཁྲིད་ནས་ལས་སྡུག་ཆོག་ཆོག་ཡིན་པའི་རྟགས། འོ་དེ་རེད་ཤག་སོ་སོས་བསམ་བློ་བཏང་བྱས་རྐང་པ་བཙུགས་བྱས་སོ་སོ་ལས་ཀ་བྱ་ཅེས་མེད་བྱས། མིས་གཏོང་དེ་ཤར་རེད་ཟེར་ནས་ཤར་རེད་ཟེར་ནུབ་རེད་ཟེར་ནུབ་རེད་ཟེར་བྱས་ད་དོན་ངོ་ཐོག་ཐོག་བྱས་བོད་མི་མང་བརྒྱ་ཆ་80་ཙམ་ཞིག་དེ་ཀླད་པ་སྟོང་པ་ཡིན་པའི་རྟགས་དེ་འོ་དེ་རེད་ཤག་དེ་རེད་ཤག་ད་གཙོ་བོ་དེ་དེ་རེད་ཤག་སྤྱི་ཚོགས་སྒང་གཅིག་ཆོ་མེད་འཇོག་སུ་གླེང་འཇོག་སུ་ཀ་དེ་ཀུ་བི་ཏུ་གི་ཏུ་ཡ་དེ་དོན་དག་ཡོད་མ་དངོས་གནས་ཡོད་འཇོག་ཅིག་ལ་བསམ་བཏང་ཅིག་འགྲོ་ཡ་ཅིག་མེད་པ་བྱས། ད་འདུག་ཟེར་ད། དེ་སོང་ད་དེ་ཧ་ལས་ཡ་སྐད་ཡོད་མ་རེད། བོད་པའི་གཤིས་ཀ་ཁོ་རང་ད་ག་རེད། མི་ཐོག་ནས་ཡོང་དུས་འཇོག་གི་གཤིས་ཀ་རེད། སྐད་སྐད་ཡོད་མ་རེད། དེ་དང་ཁོ་གོ་ས་དེ་ཟིག་ཟེར་བ། ཤོག་ཟེར་དུས་གལ་ཆེན་པོ་ཟེར་མཁན་མ་རེད། ཁོ་རང་ཚོའི་མི་ཐོག་མི་ཐོག་ནས་པ་ཕ་ཨ་མའི་ཁ་ནས་མར་བྱ་དེ་འཇོག་གི་གཤིས་ཀ་ཅིག་ཡོད་རེད། བཙས་མ་བཙས་གཤིས་ཀ་ཅིག་རེད། འོ་དེ་རེད། ཁོ་རང་ཚོའི་གཤིས་ཀ་ནང་ཚགས་ཏིབ་རི་རྒྱག་དེ། འཛམ་བུ་གླིང་ལ་མི་70་70་ལྷག་སོ་ཆོག་དེའི་ནང་ནས་མ་འཆམ་པ་ཚ་ཤོས་ནང་ཚགས་མ་འཆམ་པ་ཚ་ཤོས་ཕྲག་དོག་ཚ་ཤོས་བོད་པ་རེད་ཟེར་བྲིས་འདུག་ག་དེ་ཡིན་པའི་སུ་ཞིག་འདུག་ག་གཞས་བཏང་མཁན་ལ་སྐད་ཡག་པོ་རེ་བྱེད་པ་བྱས་བྱས་ཅིག་གདོང་བོར་དེ་འོ་ཟེར་ཞིག་ཡག་པོ་ཞིག་འདུག་ཟེར་ན་ཡང་སྐད་དེ་སྙན་པོ་ཞེ་པོ་འདུག་ཟེར། སྐད་སྲིད་གཙང་མ་མ་རེད་ས་ད་ཟེར་ཡང་དེ་རེད་ཟེར་གྱི། ཨ་ཡ་ད་དེ་བོད་པ་ཟེར་མཁན་དེ་ཁྱད་མཚར། དངོས་གནས་ཟེར་ན་ཁ་ད་པ་བཙེམ་ཤོད་རྒྱུ་སུ་ཞིག་འདུག་དེ་བཙེམ་ཤོད་རྒྱུ་སུ་ཞིག་ད་དཔེ་རྒྱུ་ནི་ཨམ་ཅོག་དེ་བཞག་དེ་གཅིག་དངོས་གནས་བཤད་ན་ང་ཚོ་བོད་པའི་དཀྱིལ་ནས་གཞས་བཏང་མཁན་ནས་ཚོ་ག་ནས་ལ་ཡག་ཡག་ཅིག་མཐོང་གི་འདུག་ག་ཅིག་འཛམ་བུ་གླིང་མང་ཚོགས་དཀྱིལ་ལ་མང་ཅིག་མཐོང་གི་རེད་པ། ཡག་མཐོང་འདོད་དང་ཡང་དེ་སྐྱེ་ས་མ་ཚང་གི་རེད་ཅིག་ལབ་ཤག་རོ། ཨ་ལས་མིས་མཐོང་མ་ཤག་གོ་ནས་ང་ཚོས་མར་བཅད་གི་དེ། ང་ཚོས་མར་འཐེན་གི་དེ་སོང་བ། དེ་འདྲའི་ཤོད་མཁན་དེ་རྒྱུས་རྒྱུ་ནི་ཡོད་མ་རེད། ད་ཅེ་གོ་ཚུགས་ཡོད་མ་རེད། ད་ག་ཤེས་རེད་མ་གཏོགས་ཅིག་འོ་ད་འདུག་སེ་ད་ང་ཚོ་བླ་མ་དགེ་བའི་བཤེས་གཉེན་འདི་ཚོའི་སྒང་ལ་ང་ཚོས་བསམ་བློ་གཏོང་ཨ། གང་ལྟར་ང་ཚོ་བོད་པའི་རིགས་རྫས་ཀྱི་ནང་དེ། གྲྭ་སེར་མོ་ཡིན་ནའི་འདྲ། སྤྲེལ་རྒན་བྱང་ཆུབ་སེམས་དཔའ་ཡིན་ནའི་འདྲ། གང་ན། དེའི་རིགས་རྫས་ཀྱི་ནང་ལ་ཡ་སྡུག་ཅག་སླེབས་ཏེ། ཞིག་གི་སྡུག་ཅག་ཞིག་དང་པོ་རིགས་རྫས་དེ་ག་འདྲ་གཅིག་སླེབས་ཤག་དེ་ཁྱད་མཚར་སླེབས་ཤག་ད་ང་ཚོ་ཏིག་ཙམ་དགོངས་པ་བཞེས་ཨ། ད་མི་མགོ་ཚོས་ཚོས་ཕྱི་རྒྱལ་ཚོས་ང་ཚོ་བོད་པ་ལ་ཡ་ངོས་འཛིན་བྱེད་སྟངས་དེ་འོ་དེ་འདྲ་བྱེད་ཀྱི་ཡོད་ད། ནང་ཚགས་མ་འཆམ་མཁན། ནང་ཚགས་ཕྲག་དོག་བྱེད་མཁན་ཅང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ང་ཚོའི་མི་ཆོས་ལྡན་ཞིང་ཁམས་ལ་སྐྱེས་མགྱོགས་ད་ཞེ་པོ་ལབ་དགོས་རེད་པ། ད་ང་ཚོ་ལས་བཟོ་ལྟ་ཆགས་མེད་པ་དེ་ཅིག་ཞེ་པོ་ཡིན། 来抖音极速版，看视频领现金。 抖音。